ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ལོ་གསར་བཀྲ་ཤིས་བདེ་ལེགས། ཐེངས་འདིའི་ང་ཚོའི་རེས་གཟའ་ཉི་མའི་ཉིན་གྱི་དམིགས་བསལ་ལེ་ཚན་དེའི་ནང་ལ་ཡང་བཙན་བྱོལ་བོད་མི་གཞས་པ་རྒན་གྲས་ཡང་ན་གཞས་པ་གྲགས་ཆེ་བ་ཁག་ཅིག་དང་ལྷན་དུ་ཁོང་རྣམ་པ་ཚོའི་སྐུ་ཚེ་ལོ་རྒྱུས་དང་འབྲེལ་བྱས་ནས། ཁོང་རང་ཚོ་གིས་འདོན་སྤེལ་གནང་བའི་ནང་ལ་ཡང་གཞས་གྲགས་ཆེ་བ་ཁག་ཅིག་དང་གླེང་མོལ་ཞུ་གི་ཡིན། ངའི་མིང་བཀྲས་ཆུང་ཡིན། ང་སྔོན་མ་ཟློས་གར་ལ་ཡ་1969་དུ་བར་འཛུལ་གྱི་ཡོད་རེད། ཨོ་རྙིང་པའི་གྲངས་རེད། དེ་ནས་འདས་ལོ་17་ཙམ་བསྡད། དེ་ནས་ཕར་ཕྱི་རྒྱལ་ཕྱིན་བྱས་ཨ་རི་ལ་ཡ་ལྕགས་ཟམ་པ་གི་དེ་བར་ལས་ཀ་རུ་ལོ་མང་པོ་ཞིག་བྱས། དེ་ནས་ད་དེང་སང་ཡང་ང་ཚོ་ནིའུ་ཡོག་ཁྲིད་དུ་བར་བསྡད་ཀྱི་ཡོད་ལོ། ལགས་སེ། ངའི་མིང་ཚེ་རིང་བློ་གྲོས་ཟེར། ཨ་ནི་ང་ཆུང་དུས་ད་ལྟ་ཤི་ལོང་ལ་ཡ་ཡོད་པའི་སྐབས་དེ་ལ་ཡ་ཨ་ནི་ཟློས་གར་དེ་གའི་འདུག་སེ་འཁྲབ་སྟོན་ཕེབས་པ་རེད། ཨ་ནི་དེ་དུས་ནས་ཨ་ནི་ཅིག་ང་ཕ་གི་ལ་ཡ་ད་ཆུང་ཆུང་ཞིག་སློབ་གྲྭ་ཞིག་ནང་ཡོད། ཨ་ནི་ད་ཅིག་ཟློས་གར་ག་པར་ཡོད་ས་ལ་ཡ་ང་མཉམ་དུ་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་དུས་ཙམ་པ་རྒྱ་གར་པིག་ཅར་ད་I am a disco dancer ཟེར་བྱས་པ། འདིའི་ནང་གི་ངའི་གཞས་དེ་ཁོང་ཚོའི་མདུན་ལ་འཁྲབ་འཁྲབ་པ་འདི་སྐོར་ཇི་མི་ཇི་མི་ཇི་མི་ཨ་ཅག་ཨ་ཅག་ཨ་ཅག་ཟེར་བྱས། ཨ་ནི་དེ་ཙམ་པ་ང་དེ་དུས་ནས་ང་རང་རང་གི་ཅིག་ཟློས་གར་འཛུལ་འདོད་ཡོད་འཛུལ་འདོད་ཡོད་པ་འདི་ང་རང་ཅིག་འཛུལ་གི་ཡིན་འཛུལ་གི་ཡིན་ཟེར་ཅིག་ལབ་སྡོད་ཀྱི་ཡོད་ས་རེད་པ་རམ་ལ། ཨ་ནི་པ་རམ་ལ་ཁོ་རང་ཚོ་ལ་ཡ་འདི་སྐབས་དེ་ཡག་པོ་རེད་བ་མེད། ཨ་ནི་ཅིག་ཟློས་གར་གྱི་ཡ་བྱེད་དགོས་པ་རེད། ཨ་ནི་དེ་ཙམ་པ་ལ་ཡ་ད་ངའི་ཐོག་ཁོ་རང་ཚོ་གི་དཀའ་ངལ་སེལ་བ། ཨ་ནི་འདི་བྱས་ད་ང་རང་དགོས་ཡ་དེ་དུས་དུས་རག་ཤག་ཨ་ནི་དེ་ཙམ་པ་ལ་ཡ་ཇོ་ལགས་ཁོ་རང་ཚོ་ཡོད་རེད་འཁྲབ་སྟོན་པ་ནང་ལ་ར། ཨ་ནི་ཁོ་རང་ཚོ་རྒན་པ་ཁ་ཤས་ཅིག་གསུང་གི་རེད། ཨེ་ཇི་མི་ཇི་མི་འཁྲབ། ཇི་མི་ཇི་མི་མ་འཁྲབ་ན་ཡ་ཟློས་གར་ནང་ཁྲིད་མེད་ད་ཟེར་ར། ང་དེ་འདྲའི་བརྙས་བཅོས་བཤད་མྱོང་། ཆུང་ཆུང་གང་ཡིན་ལ་ཞིག་ལ། ཨ་ནི་ད་ཅིག་ག་རེ་ང་འདི་ང་རང་ཆུང་ཆུང་ནས་ང་རང་ཅིག་ག་ལབ་རེད། ཅིག་ལྷ་བླ་མའི་གནང་བཞག་ཡོད་ཞིག་མེད་འགྲོ། ཨ་ནི་ཅིག་ཆུང་ཆུང་ནས་ཡ་ཟློས་གར་འདི་ངའི་རེད་ཤག་ངའི་མིང་ལ་པ་སངས་ལྷ་མོ་ཡིན། ཨ་ནི་ང་ཟློས་གར་ལ་92་ལོ་ལ་འཛུལ་བ་ཡིན། ཨ་ནི་92་ནས་བྱས་ནས་ལྷོ་ཕྱོགས་གཞིས་ཆགས་ནས་ཡར་འདུག་སེ་བྱས་ནས་ཡོང་བ་ཡིན། ཨ་ནི་92་ནས་2003་ཏག་འདུག་སེ་བྱས་ནས་སློབ་སྦྱོང་བྱེད་ཡའི་གོ་སྐབས་རག་སོང་ཟློས་གར་ལ། ཨ་ནི་ད་ལྟ་ས་གནས་ཁེ་ན་ཌ་ལ་འདུག་སེ་བྱས་ནས་བསྡད་ཀྱི་ཡོད། ལགས་སེ། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ཚེ་རིང་འགྱུར་མེད་ཡིན། ད་ང་སྐྱེས་ས་འདི་ཨོ་རི་ས་རེད་རོ། ཨོ་རི་ས་གཞིས་ཆགས་སྐྱེས། ཨ་ནི་སློབ་གྲྭ་ད་དམའ་རིམ་གྱི་འཛིན་གྲྭ་འགྲོ་ཡ་དེ་ཚོ་ཨོ་རི་ས་ཕྱིན། དེ་ནས་རྡོ་རྗེ་གླིང་སློབ་གྲྭ་ལ་ཡ་ཕྱིན་བྱས། དེ་ནས་93་རེད། 93་ནས་95་གི་ད་མཐའ་མ་བར་དུ་བོད་གཞས་ཟློས་གར་ལ་ཡ་དགེ་རྒན་འོས་སྦྱོར་བྱས། འདི་སྔོན་ལ་ཡ་ཉམས་ཞིབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཡང་དེས་ལས་ཀ་བྱས་ཡིན། ཡང་དེ་རྗེས་ལ་ཡ་ག་ཟེར་ད་ཟློས་གར་འོས་སྦྱོང་གི་ཅིག་གོ་སྐབས་ཅིག་རག་བྱས་རེད་བ། ཟློས་གར་འོས་སྦྱོང་བྱས། འདི་རྗེས་ལ་ཡ་96་ལ་བལ་ཡུལ་ཟློས་གར་དགེ་རྒན་གྱི་ས་མིག་སྟོང་པ་འགྲོ་བྱས་ནས་དེ་ཕ་གིར་ཕྱིན། ད་ལྟ་མུ་མཐུད་བྱས་བྱས་ནས་ད་ལྟ་བལ་ཡུལ་བསྡད་བསྡད་ཡོད། ལགས། ཇོ་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟ་སྒྲོལ་མ་ལྷ་ཁང་ཡོད་ལ། ཞེས་དེ་དཔེ་མི་སྲིད་ཀྱི་ད་སྤྱི་ཚོགས་ནང་གྲགས་ཆེན་པོ་ཕྱིན་བྱས་ནས་ཨ་ནི་ཅིག་སྒྲོལ་མ་ལྷ་ཁང་ལ་འདུག་ག་སེ་ཇོ་ལགས་ལེན་མཁན་ངོ་ཤེས་དེ་ངེས་ཅེས་ཆགས་དེ་འོང་རོགས་ལ། དེ་ཨ་ནི་ཅིག་སྒྲོལ་མ་ལྷ་ཁང་ཆགས་སྟངས་དེ་ག་འདྲ་འདྲ་བོ་བྱུང་བ་ན། ང་ཕ་གིར་བལ་ཡུལ་སླེབས་བྱས་བྱས་ནས་ངེད་ཀྱི་ཡང་ཟུར་ལ་ཡ་འཛིན་གྲྭ་འདི་འདྲ་བསྒྲིགས་ཡོད། སྒྲ་སྙན་དང་འདི་འདྲའི་ཁ་ཆོས་འཛིན་གྲྭ་བསྒྲིགས་ཡོད་རེད་བ། དེ་ཡིན་དུས་བོད་ནས་སླེབས་མཁན་ཅིག་བྱུང་ཟེར་ཡ། དེ་ཁམས་ཕྱོགས་ནས་རང་རེད་ཤག་ཁོང་ཚོ་སླེབས་བྱས་སྔོན་མ་ལྷ་ས་འདུག་བ་བསྡད་མྱོང་གཞས་འདི་འདྲ་ཅིག་ཡོད་རེད་སྙན་པོ། ཡིན་ན་ཡང་ད་ཁོ་རང་གིས་འདི་འདྲ་གཞས་འདི་གདངས་སྤྲད་རེད་བ། འདི་གི་སྒྲ་སྙན་གྱི་འགྲོ་སྟངས་ག་འདྲ་རེད་པས། ཁོ་རང་གཞས་བཏང་ཡ་འདུག་འདི་སྒྲ་སྙན་གྱི་འགྲོ་སྟངས་འདི་ང་ཚོའི་གི་ག་ཟེར་ད་སྒྲ་སྙན་གྱི་འགྲོ་སྟངས་ལ་ནི་ད་ཁོ་རང་གི་གཞས་བཏང་པ་གཞས་ཚོད་ང་ཚོ་སྒྲ་སྙན་འགྲོ་བཏང་དུས་ཙམ་པ་ཡང་སྙན་པོ་འགྲོ་ཚོར་སོང་བ། འདི་རྗེས་ལ་ངེད་ཀྱི་འདི་ག་རེ་ཟ་སྒྲ་སྒྱུར་ཁང་ལ་ཕྱིན། ཨ་ནི་ཡང་དེ་ལ་ཡང་རོལ་དབྱངས་འགྲོ་བཟོས་བྱས་ནས་འདུག་བཟོས་རྒྱུ་རེད། ཡང་ད་སྔོན་མ་གི་དམངས་ཁྲོད་ཀྱི་གཞས་རེད་དོ། སྒྲོལ་མ་ལྷ་ཁང་། པ་སངས་ལགས་ལྟ་བུ་ཆ་མཚོན་ན་ཟློས་གར་ནང་འཛུལ་ཡ་དབྱིངས་དེ་ག་འདྲས་ཞིག་ནས་སླེབས་པ། ཨ་ལས་ལགས་སེ། དང་པོ་ང་མ་གིའི་གཞིས་ཆགས་སྦེ་ལ་ཀུ་པེ་ལ་ཡོད་དུས་ཙམ་པ་ལ་ཆུང་དུས་ནས་འདུག་སེ་བྱས་ནས་གཞས་འདྲ་པོ་ཅིག་བཏང་བསྡད་ཀྱི་ཡོད་ས་རེད། ཨ་ནི་བྱས་ཙང་ངའི་ཨ་མ་ལགས་ཀྱིས་འདུག་སེ་བྱས་ནས་པཱ་ལགས་དང་ཨ་མ་ལགས་གཉིས་ཆ་གིས་གཞས་ཨ་མོ་གཞས་དགའ་པོ་ཡོད་ས་རེད། ཨ་ནི་ཟློས་གར་ལ་བཅུག་ན་ཡག་པོ་འདུག་ལབ་བྱས། ཨ་ནི་མ་གིའི་ཟུར་གསོ་ཆེན་མོ་ལགས་དང་གཉིས་ལགས་གཉིས་ཀྱིས་འདུག་སེ་བྱས་ནས་ཡར་འདུག་སེ་བྱས་ནས་ཟློས་གར་ནང་བཅུག་པ་རེད། འདི་གཞུག་གུ་ཟློས་གར་ནང་སླེབས་ནས་ང་རང་ཆུང་ཆུང་ར་དེ་དུས་སྐབས་དེ་དུས་ལོ་12་ཡིན། ཆུང་ཆུང་ཡིན་དུས་སྐབས་སུ་ལ་གཞས་ག་རེ་ཡིན་སྟངས་ཀ་ཞིག་མ་ཤེས། དོ་སྣང་དེ་འདྲ་དམིགས་བསལ་ཚ་གོ་མེད། ཡིན་ནའི་གས་ཨ་ནི་ཟློས་གར་ལ་སླེབས་ནས་ཨ་ནི་ཁོང་ཚོ་ལྷ་མོ་འཁྲབ་ཡ་རེད། ཨ་ནི་དགེ་རྒན་རྣམ་པ་དང་ད་ལྟ་བྲོ་པ་རྒན་པ་ཁོ་རང་ཚོ་མཉམ་འདུག་སེ་མར་བཏང་དུས་དུས་ཨ་ནི་སོ་སོ་ག་ལེ་ག་ལེ་བྱས་ནས་དོ་སྣང་ཟློས་གར་འཛུལ་ནས་དོ་སྣང་ང་རང་སེམས་པ་ནང་ལ་སླེབས་ཡ་དེ་སླེབས་སོང་བསམ་གྱི་འདུག། ལགས། ཨ་ནི་ད་ལྟ་པ་སངས་ལགས་ལྟ་བུ་ཆ་མཚོན་པ་ན་པ་སངས་ལགས་ཀྱིས་འདོན་སྤེལ་གནང་བཞག་པའི་ནང་ལོགས་ནས་མང་པོ་ཅིག་གིས་ད་ལྟ་གསུང་གདངས་ལད་མོ་དེ་དཔེ་མི་སྲིད་དགའ་མོས་གནང་ནས་འོང་བ་ལ། གསུང་གདངས་ལད་མོ་དེ་དེ་འདྲ་རེད། ཟློས་གར་སྔ་མོའི་གཞས་འདྲ་པོ་རེད། ཡིན་ཡང་ད། སྔ་མོ་གཞས་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་འདུག་སེ་བྱས་ནས་བཏང་སྟངས་ཏིས་འགྱུར་བ་འདྲ་པོ་ཅིག་བཏང་བྱས། ངེད་ཀྱི་ད་ལྟ་བཟའ་ཟླ་བློ་བཟང་ཆོས་འཕེལ་ཁོ་རང་གིས་ང་ལ་འདུག་སེ་རོགས་པ་བྱས་ནས་འདུག་སེ་བྱས་ནས་བཏོན་བཞག་པ་ཅིག་ཡིན། རྒན་ལགས་ལྟ་བུ་ཆ་མཚོན་ན་འདོན་སྤེལ་གནང་བཞག་པའི་ནང་ལོགས་ནས་གཞས་ད་ལྟ་དགའ་ལྡན་ཕོ་བྲང་ལ་བྱོན་བ་ལ། དེ་ཡང་ནི་ཅིག་བྱུང་སྟངས་འདྲ་པོ་ཅིག་ང་ཚོའི་མཐུན་སྒྲིལ། ད་དགའ་ལྡན་ཕོ་བྲང་ཟེར་བྱས་བྱུང་སྟངས་འདི་ད་དེའི་སྐབས་དེ་ལ་ཡ་ད་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་ངོ་360་འཁོར་བའི་སྐབས་དེ་ལ་ཡ་ད་གདངས་འདི་རྩ་བའི་གཞས་ཚིག་འདི་ནི་ང་ཚོ་གའི་པི་ལན་གའི་མེད། འཆར་གཞི་གའི་ཡོད་མ་རེད། གདངས་འདི་ང་ད་ཅིག་བྱུང་སོང་བ། ད་དེ་ནས་ང་ཚོ་དེ་དབྱར་སྐྱིད་ཟེར་ཡ་ཅིག་ཡོད་རེད། འདི་ནང་ལ་ཡ་ང་ཚོའི་རུ་ཁག་འདི་ཁ་ཁ་རེད་པ། ད་རུ་ཁག་གཉིས་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། ད་འདི་སྐབས་ཀྱི་དེང་དུས་ཀྱི་གཞས་འདི་ལ་ཡ་ང་ཚོས་འདི་ཤུགས་རྒྱག་གི་ཡིན་ད་ཟེར་བྱས་ང་རང་ཚོ་གི་རུ་ཁག་གི་ཐག་ཆོད། ད་འདི་གི་བྱུང་སྟངས་འདི་ཡིན་པའི་བཟོ་ཞིག་ཨ་ནི་ཇོ་ལགས་ལྟ་བུ་ཆ་མཚོན་ན་ད་ལྟ་མཚོ་མོ་ལ་གཞས་ཅིག་ཡོད་ལ། ད་དེ་ཡང་ཅིག་བརྩེ་དུང་གི་གཞས་འདྲ་པོ་ཅིག་དེ་ཡང་ག་འདྲ་འདྲ་པོ་ཅིག་བྱུང་བ་ན་མ་རེད། འདི་བྱས་རེད་ད། དང་པོ་བཤད་ན་འདི་རེད་ཁ་ས། ང་ཚོ་ཚང་མ་འདི་སྐབས་རེད་བ། ད་དེང་སང་ཏོག་ཙམ་དར་ཆེ་བ། འདི་སྐབས་ལ་ཅིག་བུ་མོ་ལ་ཅིག་ལབ་ཡ་ལ་ད་སེམས་ཐག་རེད་བ། དྲིལ་བསྡད་ནས་ངོ་ཚ་བྱས། ད་ང་འདི་སྣང་འགྲོ་ས་རེད་ཞེས། ཕ་མས་ཀྱི་ཅིག་འབྲི་ཡ་རུ་ཆ་ཞིག་བ་དང་། ཞོ་དེ་ང་རའི་འདི་དེ་ཁ་ས་ཨིན་ཏེ་ཅིག་བརྩེ་བ་རུ་ཅིག་ཡོད་པས་སོ། ད་ང་དེ་གཞས་ཤིག་བྲིས་པ་རེད། བུ་མོ་དེ་མིང་ལ་མཚོ་མོ་ཟེར་མཁན་ཞིག་ཡོད། ངས་རྡ་རམ་ས་ལ་བསྡད་ཅིག་སློབ་སྦྱོང་ཡག་པོ་ཡོད་མཁན་དེ་འདྲ། ད་ང་ཚོར་ད་ཡག་བྱེད་ཀྱི་མ་རེད་བསམ་བསམ་དྲན་གྱི་ཡོད། འདི་གཞས་འདི་འདྲས་ཞེས་མོ་རང་ལ་བྲིས་ཡོད་རེད། འདྲ་བོ་འདྲ་བོ་རེ་ཞིག་རེད། ལགས་སོ། རྒན་ལགས་ལྟ་བུ་ཆ་མཚོན་ན་ཐོག་མར་དེ་ཟློས་གར་ནང་ལ་འཛུལ་སློབ་ཕྲུག་བྱས། ཕྱིས་སུ་ཡང་ཟློས་གར་ནང་ལ་དགེ་རྒན་འདུག་སེ་ཕྱག་ལས་གནང་ཡོད་རེད་ལ། ད་དེའི་གི་བར་ལ་སོ་སོའི་སློབ་ཕྲུག་གནང་བའི་གི་དུས་སྐབས་དང་དགེ་རྒན་གནང་བའི་དུས་སྐབས་ཀྱི་བར་ལ་ཡང་ཅིག་གཟིགས་ཚུལ་འདྲ་དེ་འདྲ་བྱུང་ཡོད་ན། ད་འདི་རེད། ང་ཚོ་དགེ་རྒན་ཆགས་དུས་ཙམ་པ་ལ་ཡང་ད་ང་ཚོ་དཀའ་ངལ་ག་རེ་འཕྲད་ཡོད་པ་འདི་ད་ལྟའི་སློབ་ཕྲུག་འདི་ལ་ཡང་མ་འཕྲད་ཡ་ཅིག་འདི་བསམ་བློ་བཏང་བསྡད་ཀྱི་ཡོད། ག་ཚོད་ང་ཚོ་སྔོན་མ་མྱངས་ཚར་བ་ད་ཅིག་ང་ཚོ་དེ་84་སླེབས་ཙམ་པ་ལ་ང་ཚོ་ལ་ད་ལྟ་USA་གི་གྲོ་ཆག་འབུ་རས་འདི་དང་སྣུམ་འདི་ང་ཚོ་ལ་ད་ག་རང་རེད། འདི་ཚོ་མ་གས་སྐུ་བྱོས་མ་རེད། ད་ང་ཚོ་བིལ་ཌིང་འདི་ཚོ་ད་ཅིག་དེ་བ་ཐོམ་རེད་འདུག་མང་པོ་ཞིག་དེ་འདྲས་དཀོན་མཆོག་གསུམ་དེ་ཀུ་ལི་རྒྱུག་རོ་ཅོ་ལ་ཀུ་ལི་རྒྱུག་དཀོན་མཆོག་ང་ཕྲུ་གུ་ཆུང་ཆུང་ཡིན། ད་དུང་ཡོད་རེད། ང་དེ་ཐལ་ལ་དེ་སྒོར་ཁྱི་དེ་ཡོད་དེ་འདྲ་པར་དེ་འདྲ་ཡོད། དེ་དུས་ཁྱེད་སྐུ་ཅི་ཡོད་མ་རེད་དེ། ཟློས་གར་ལ་ཡ་ང་ཚོ་ད་སྔོན་མ་ནས་ད་ལྟ་བར་དུ་ལ་ཡ་འགྲོ་སྟངས་རབ་དེ་འདྲ་པོ་འདྲ་པོ་རེ་ཞིག་འདུག་ང་ཚོ་སྔོན་མ་ཡོད་དུས་ཙམ་པ་རྒན་པ་ཚོས་ང་ཚོ་ད་དེ་སློབ་སྦྱོང་བྱས་ནས་མི་ཚེ་སྐྱེལ་ཡིན་ཞུ་མ་རྒན་གོག་ཆགས་ཡང་མ་བསླབ་བྱས་བྱས་གཉིས་བྱས་ནང་མི་ནང་བཞིན་བྱེད་ཀྱི་དེ་འདྲའི་རེ་བ་ཡོད་རེད་པ། ང་ཚོའི་སྐབས་ལ་ཡོད་རེད། ང་ཚོའི་གཞུག་གུ་ལ་ཡོད་རེད། ད་ཡིན་ནའི་ཚང་མ་ཤོག་བུ་སྐྱེལ་ཐོན་འགྲོ་གི་རེད་པ། ངའི་དྲན་ཐོག་ལ་ཡ། ང་དང་པོ་སྡེ་པ་སླེབས་དུས་ཙམ་པ་ང་ཚོ་གཞིས་ཆགས་སྐྱོབ་གསོ་ཐུག་པ་དང་འབྲས་རུ་འདྲེས་རེད་པ། ང་ཚོ་སྤུ་གུ་སྐབས་ལ་ད་ལས་ཀ་རུ་ཐུག་པའི་ནང་འབུ་དེ་འདྲ་ཡོད་རེད། འབུ་དཀར་པོ་རུ་དེ་འདྲ། དེ་འདྲས་མར་གཡུག་ཡས་དང་དེ་བ་གཙང་མ་བཟོ་ཡས་དེ་འདྲས་དང་། ཨ་ནི་སྙིང་རྗེ་ཟློས་གར་འཁྲབ་མཁན་ཚང་མ་བུ་དང་བུ་མོ་ཟེར་ཡ་མ་ར་མ་མི་ལོ་གི་ཅིག་ཕྱིན་ཅིག་ཤིང་དུ་ཡར་ཨོ་གྲོ་ཆག་དང་ཅིག་འབྲས་དང་ཚང་མ་ནས་ཨོ་བྱས་ཚང་མ་ཐག་པ་འཁྱེར་འགྲོ་ཡ་དེ་འདྲའི་སྐབས་དེ་འདྲ་རེད། ང་ཡོད་དུས་སུ་ད་སྒྲ་སྙན་གཅིག་ཙམ་མ་གཏོགས་ཡོད་ས་མེད། གཅིག་རེ་གཉིས་རེ་ཞིག་མ་གཏོགས། འདིའི་རྒན་ལགས་ཀྱི་དགེ་ཕྲུག་ཡག་ག་ཅིག་ལ་མ་གཏོགས་ཡང་གང་བྱུང་མང་བྱུང་ལག་པ་འཆང་བཅུག་མ་རེད། བྱས་ཙང་ཁོ་ཞེ་དྲག་གོ་སྐབས་ཡོད་མ་རེད། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་ཞེན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ད་སོ་སོའི་གི་མི་ཚེ་དང་ད་ལྟ་བར་དུ་འགྲོ་བཞག་པ་ཅིག་རེད་བ་ལ། དེ་མི་ཚེ་དེ་ལ་འདུག་སེ་ཕྱི་མིག་ལྟ་ཡོང་དུས་སྐབས་སུ་དེ་ང་དྲན་པ་བྱས་མེད་ལབ་ཡ་ཅིག་ངོ་རང་ལ་དེ་འདྲའི་འགྲོ་དེ་འདྲའི་ག་ནས་འགྲོ་ཞིག་ངེད་ཀྱི་མི་ཚེ་འདི་ད་རོལ་དབྱངས་སྒང་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་བརྗེད་དཀའ་བ་ཟེར་དུས་གཅིག་ཡོད་རེད། ད་དེ་ཡང་ངས་མི་ཕལ་ཆེར་ཧ་གོ་མ་རེད་བསམ་གི་འདུག་ངེད་ཀྱི་ད་ལྟ་རྩ་བའི་བླ་མ་ཟེར་ཡོད་རེད་བ། སྐད་འཁོར་དེ་དེ་དུས་ཀེ་སེཊ་རེད་བ། ལགས་ལགས། ད་ལྟ་ནང་བཞིན་ཡང་ཅིག་CD་དང་དེ་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ངས་ཨོལ་དུམ་འཁྲབ་བྱས་ནས་ད་ཨོ་ཟིན་གྱི་རེད་འགྲོ་ཞིག་དྲན་སོང་ཡ། ད་དེ་དུས་དངུལ་འབོར་ལ་བསམ་བཏང་ན་ཞེ་པོ་ཁྱད་མ་རེད། ད་བལ་ཡུལ་སྒོར་མོ་25000་འགྲོ་གི་རེད། རྒྱ་གར་སྒོར་མོ་14000་གི་སྐད་ཆ་རེད་ད་ཡིན། ད་འདི་སོ་སོ་ལ་ཡ་དངུལ་མེད་དུས་ཙམ་པ་ངས་བུ་ལོན་གཡར་རོགས་པ་ཙམ། བུ་ལོན་གཡར་ཀེ་སེཊ་འདི་བཟོས། ད་བལ་ཡུལ་དང་རྒྱ་གར་བར་དུ་འདི་དུས་ཙམ་པ་ཀེ་སེཊ་འདི་འཁྱེར་འགྲོ་ཡ་འདི་དཀའ་ལས་ཞེ་པོ་འདུག་ལགས། ད་ཕྱེད་ཀ་འཁྱེར་ཐུབ་རེད། ཕྱེད་ཀ་འཁྱེར་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཀེ་སེཊ་200་300་ཅིག་འཁྱེར་ཐུབ་རེད་ད་མེད་ཀ། དེ་དུས་ང་ཟློས་གར་ནས་ཐོན་ཚར་སོང་འདྲ་བོ་བྱས། ཟློས་གར་གྱི་མེ་གི་འཁྲབ་སྟོན་སླེབས་བསྡད་འདུག་ས་ལུ་གུ་ར། ས་ལུ་གུ་ར་དང་ད་ཤི་ལུ་གུ་རི་ཟེར་གྱི་རེད་བ། ཡ་ད་དུས་འཁོར་དབང་ཆེན་གནང་ཚར་འདི་ས་ལུ་གུ་ར། དེ་དུས་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་བསྡད་སྐབས་རེད། འདི་སྐབས་དེ་ངེད་ཀྱི་ད་རྩ་བའི་བླ་མ་ལ་ནི་ཀེ་སེཊ་དང་པོ་འདི་དེ་དུས་ཙམ་པ་རི་ལིས་བྱས། མེ་གི་ཁྲིམས་ཡོད་མ་རེད་ད། ཀེ་སེཊ་འདི་ག་ཟེར་ན་བཙོང་དུས་ཙམ་པ་ལ་ཅིག་མགོ་རྡོ་ཡང་བཏང་ཡ་ད་འདི་འདྲས་ད་ཅིག་ཆ་རྐྱེན་མང་པོ་འཛོམས་དགོས་ཀྱི་འདུག་ང་ཚོ་ཧ་གོ་གི་མ་རེད་དེ། ད་ང་སེམས་ཁྲལ་ཞེ་པོ་བྱུང་སོང་། ད་ང་བལ་ཡུལ་འགྲོ་འདི་བུ་ལོན་འདི་སྤྲད་དགོས་ཀྱི་རེད་བ། འདི་ཀེ་སེཊ་བཟོས་རྒྱུ་གི་གླ་ད་འདི་ཚང་མ་སྤྲད་དགོས་རེད་ཡ། དེ་ནས་བལ་ཡུལ་ལ་ཡར་ཕྱིན་རེད་བ། འདི་དུས་ཙམ་པ་ས་ག་ཟླ་བ་ང་དཔེ་ཡག་པོ་དྲན་གྱི་འདུག་ས་ག་ཟླ་བའི་གི་སྐབས་ལ་ཡ་འཕགས་པ་ཤིང་ཀུན་གྱི་སྐོར་ར་རྒྱག་དུས། ལའུཌ་སི་པི་ཀར་ནང་ལོགས་ནས་ངེད་ཀྱི་གཞས་རྩ་བའི་བླ་མ་གཞས་ཤིག་བཏང་གི་འདུག་དེ་བཏང་རོགས་མི་གི་ད་དཔེ་ཡག་པོ་འདུག་ང་ག་དྲན་ལམ་སང་བུ་ལོན་དྲན་གྱི་འདུག་བ། ད་འདི་གཞས་འདི་སྐོར་རོགས་ཡང་ཅིག་སྤྲད་པ། འདི་ང་བརྗེད་མ་འདོད་ཀྱི་གནས་ཚུལ་ཞིག་རེད། འདི་ངས་དང་པོ་ཞུས་པ་ངས་ནི་རྗེས་ལ་དཀའ་ངལ་བྱུང་མ་སོང་། ད་རྗེས་ནས་བུ་ལོན་མ་སྤྲད་བྱས་པ་སྤྲད་ཡིན། མི་མང་ལ་ཡང་ངོ་སྤྲོད་བྱུང་བའི་གི་ད་ཉིན་མོ་ཞིག་ཡོད་རེད། ད་ང་འདི་རྒྱུན་བརྗེད་ཀྱི་མི་འདུག་ག་ལ་ན། ང་དེ་དུས་ཨ་ད་ཕྱི་ལོགས་ས་ཆ་གཅིག་ལ་ཡ་ཨ་ན་མུ་བི་ཧི་མ་ལ་ཡ་ཞེས་བྱས་ལབ་ཀྱི་རེད། དེ་99ནང་ལ་ཡ་འདུག་སེ་བྱས་ཕྲེན་ཆི་ཌའི་རེག་ཊར་གཅིག་གིས་འདུག་སེ་བཟོས་པ་རེད། འདི་ནང་ལ་ང་ལས་ཀ་བྱས་བསྡད་པའི་སྐབས་སྐད་ཆ་རེད། ད་འདི་སྐབས་དེ་ག་རེ་ཡོད་རེད་ཟེར་ན། དེ་ལ་ཡ་མི་ལ་རས་པ་འཁྲབ་དགོས་ཀྱི་རེད། ད་མི་ལ་རས་པ་འཁྲབ་པའི་དེ་ད་ངས་ཀྱི་ཟློས་གར་ནང་ལ་ཡ་གོ་སྐབས་ཅིག་རག་གི་རེད་དེ་དུས། ད་དེ་དུས་གོ་སྐབས་དེ་ཟིན་དགོས་ཀྱི་རེད། ད་དེ་མ་ཟིན་ན་ཚར། ད་དེ་ང་ཤོར་གྱི་རེད་ད། དངོས་གནས་དྲང་པོ་ཡིན། ང་ཕ་གིར་ལྷག་བསྡད་ཡོད་རེད་ཡ། རྒྱ་གར་གཞུང་འདི་ལ་ཕར་ཌི་པོར་ཊི་བཏང་འདུག་ད་ཡང་ཕ་གིར་ད་ཚུར་ཡོང་ཡ་ཆོག་མཆན་ཞུ་ཡ་ད་ཡང་མ་བྱེད་བྱེད། ད་འདི་གི་དུས་ཚོད་དེ་རག་པའི་ཉིན་མོ་ཞིག་ཡོད་རེད་པ། ད་དེ་ང་དེ་འཁྲབ་པའི་ཉིན་མོ་ཞིག་དེ་ཚུར་རྡ་རམ་ས་ལར་སླེབས་ཐུབ། ཞོ་སྟོན་ལ་ཡ་མི་ལ་རས་པ་ང་རང་འཁྲབ་ཐུབ་རེད་ད། འདིའི་སྐབས་ཀྱི་དེ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་མ་བཀའ་སློབ་ཞིག་གནང་ཡོད་རེད། འདི་ང་ད་ཅིག་ང་ད་འདི་ང་ཁྱོན་ནས་བརྗེད་ས་མ་རེད། ཨ་ནི་འདི་གི་གཞི་བཟུང་གི་ད་ཁ་སང་ངས་ཉེ་ཆར་ཡང་ཞུས་ཡིན། ད་ཅིག་ངས་མང་པོ་ཞིག་ཐེངས་མ་མང་པོ་ཞིག་ངས་ལབ་ཚར་ཡིན་ཏེ། ད་ང་ཨ་རིའི་སི་ཊི་ཛན་ཆགས་ཚར་རོ། ད་ཕ་གིར་ཞུ་ཞུ་གལ་མི་འདུག་ཡ། ངས་དྲང་པོ་ཤོད། ད་ང་དེ་ཚུར་ཟླ་བ་5་དེ་འདྲའི་ལོ་ལྟར་རེ་ཞིག་ང་ཚུར་ཡོང་འདོད་ཡོད་ཅེས་ངས་ཞུས་ཡིན། ད་ང་རང་ཤན་པ་འདི་བེད་སྤྱོད་བཏང་ས་དེ་ཕ་གིའི་སྡིངས་ཆ་དེ་ཡོད་དེ་ཡོད་རེད། དེ་ཡིན་ནའི་དེ་ལས་ལྷག་མི་འདུག་པ་སངས་ལགས་ཡང་ཅིག་སོ་སོའི་གི་གཞས་བཏང་བ་ཙམ་མིན་པ་ཡང་ཅིག་གཞས་པ་གཞན་པ་ཚང་མས་གི་གཞས་མང་པོ་ཅིག་འདོན་སྤེལ་གནང་གི་ཡོད་རེད་བ། ཁོ་རང་ཚོ་གི་ཡང་ཅིག་གཞས་པ་དེ་གའི་ནང་ལོགས་ནས་ངའི་གཞས་པ་དགའ་ཤོས་དེ་ཡིན་ལབ་དང་དེ་འདྲའི་ཡང་ཅིག་གཞས་དགའ་ཤོས་དེ་ཡིན་ལབ་དེ་འདྲའི་ཡོད་ན། གཞས་པ་གཞས་མ་ད་ལྟ་གཞས་རྩོམ་མཁན་དེ་གའི་གང་ཚ་ཧ་ལས་པའི་ཡག་པོ་འདུག་ད་ལྟ་ཇོ་ལགས་རེད། ཚེ་སྐྱིད་སྨན་ལགས་རེད། ཚེ་ལོ་རེ་ལགས་རེད། ད་ག་ནང་བཞིན་གྱི་གཞས་བཏང་མཁན་ཧ་ལས་པ་མང་པོ་ཡོད་རེད། འོན་ཏེ་ཚང་མ་ག་ཅིག་ང་ཉན་གྱི་ཡོད། དཔེ་དགའ་བོ་ཡོད་ཧ་ལས་པའི། ལགས། ཨ་ནི་དཔེར་ན་ཇོ་ལགས་ཚེ་སྐྱིད་སྨན་ལགས་ག་ཅིག་གཞས་ཅིག་གསུང་བ་ན་དགའ་ཤོས་དེ་མོ་ཅིག་ག་འདྲ་ཆགས་ཡོད། ཁོ་རང་ག་ཅིག་རྩ་བའི་བླ་མ་དགའ་པོ་ཡོད། ཨ་ནི་ཨ་མདོ་དེ་ག་ལ་ཞུ་སྲིད་སྐྱིད་པའི་སྒྲོལ་མ་ལྷ་ཁང་དགའ་པོ་ཡོད། ལགས་འོང་། ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་གཞས་པ་གསར་བ་དེ་འདྲ་མང་པོ་ཞིག་ཐོན་གནང་གི་ཡོད་རེད་བ་ལ། དེ་གའི་དེ་ལ་ཡང་ཅིག་ཇོ་ལགས་ཀྱི་ངོས་ནས་ཅིག་ཕྱག་རོགས་གནང་ཡ་དང་དེ་འདྲ་མང་པོ་ཞིག་གསུངས་ཀྱི་འདུག་དེ་གའི་དེ་ཨ་ནི་ཅིག་ག་འདྲ་འདྲ་བྱུང་གི་ན། ངེད་ཀྱི་རོགས་པ་ལ་ནི་དམིགས་བསལ་རོགས་པ་ད་གང་ཡང་ཡོད་མ་རེད། གཙོ་བོ་གཙོ་བོ་སོ་སོ་གི་བྱེད་ཡ་གི་ལས་ཀ་རེད་བ། དཔེར་ན། ངས་རོགས་པ་བྱས་ནས་གཞས་བཏང་ཡ་དེ་སོ་སོ་བཏང་དགོས་བྱེད་ཀྱི་རེད་བ། ལགས། ད་ངས་ག་རེ་རོགས་པ་བྱེད་དགོས་ཟེར་ན། གཞས་ལ་དཔག་པའི་གི་རོལ་དབྱངས་ག་འདི་འདྲ་བོ་ཡག་པོ་ཡོད་རེད། ག་འདི་འདྲ་བོ་ཏག་ཏག་བསྡད་ཀྱི་རེད། འདི་ང་ཚོའི་སྐད་ཆ་འདྲ་བོ་བྱུང་བ་ཡིན་ན། ངས་དེ་ཡང་དེ་ཕ་གི་རོལ་དབྱངས་སྒྲིག་སྦྱོར་བྱེད་མཁན་ལ་ཡང་ཁོ་རང་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་རེད་བ། དེ་འདྲའི་ཙམ་གཅིག་པུ་རེད་ད་ངའི་རོགས་པ། ལགས། ཨ་ནི་ཇོ་ལགས་ད་གཞས་པ་གསར་བ་མང་པོ་ཞིག་འདུག་སེ་སླེབས་ཡོད་རེད་བ་ལ། ཁོ་རང་ཚོ་ལ་ཡང་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་འཕྲད་ཡོད་ན། གྲ་སྒྲིག་བྱས་ནས་ཡོང་དགོས་ཡ་ཡོད་རེད་བ། འདི་ངས་གལ་ཆེན་པོ་ཞུ་ཐུབ། ང་ཚོའི་གི་བོད་པའི་གི་གཞས་བཏང་མཁན་གསར་པ་ནང་ལོགས་ག་འདྲ་ལབ་ན་ཕལ་ཆེར་གྲ་སྒྲིག་ཁྱོན་མེད་ནས་ཡོང་འདུག་ཤུགས་ཆེ། ཅིག་འགྲིག་འགྲོ་གི་རེད་བསམ་ཡ་ཡོད་རེད་བ། འདི་ཡང་ཐེངས་མ་གཅིག་ད་འགྲིག་གི་རེད་བ། ཡིན་ནའི་ཕུགས་ལ་ཡང་སོ་སོ་དངོས་གནས་ཁོ་རང་རོལ་དབྱངས་ཀྱི་ཐོག་ནས་ཡང་ཅིག་འགྲོ་གི་ཡིན་ཟེར་ཡ་ཡོད་རེད་བ། འདི་གི་ཐོག་ལ་ཐེངས་མ་གཅིག་གི་ཡོང་མ་རེད་བ། ཨ་ནི་མ་འོངས་ཡང་དཔེར་ན་ང་ཚོའི་གི་སོ་སོའི་གི་གཞས་མ་བཏང་མཁན་ལ་ཡང་ཏིས་གྲ་སྒྲིག་བྱེད་དགོས་ཡ། རོལ་དབྱངས་ཀྱི་ཐོག་ལ་ཏིས་མགོ་ཚོས་དགོས་ཡ། གཞས་ག་འདྲས་བཏང་དགོས་རེད་ཏིས་སྦྱང་བྱས་ནས་ཨ་ནི་ཕ་གིར་ཡོང་ཨ་ནི་གཞས་འདྲ་བཟོས་ཅིག་ག་རེ་ཡིན་པ་ནི་དེ་འདྲའི་ཡིན་པ་ཡིན་ན་རྗེས་མ་མ་འོངས་པ་ལ་ཡང་སོ་སོ་ལ་ཕན་ཐོགས་ཡ་ཡོད་རེད་བ། རོལ་དབྱངས་ཀྱི་ཐོག་ནས་འགྲོ་ཐུབ་ཡ་ཅིག་ད་ངེད་ཀྱི་བསམ་ཚུལ་འདྲ་བོ་འདི་འདྲ་འདྲ་བོ་ཅིག་ཚེ་སྐྱིད་སྨན་ལགས་གསུངས་ནང་བཞིན་བྱས་ནས་འདི་སྒང་ལ་གྲ་སྒྲིག་བྱེད་དགོས་རེད། དང་པོ་བོད་གཞས་ཉན་དགོས་རེད་བ། བོད་གཞས་འདི་ད་དེ་སྔོན་ཆུ་སྐྱོར་དེ་ཚོ་ཉན་དགོས་རེད། བོད་གཞས་འགྲོ་སྟངས་བྱས། འདི་ནས་བོད་པའི་ཚིག་དེ་ཚོ་དག་པོ་ཏོག་ཙམ་ཤེས་དགོས་རེད་བ། བོད་ཡིག་དེ་ཏོག་ཙམ་དོ་སྣང་དགོས་རེད། དང་དོད་སོ་སོའི་དང་དོད་བྱ་དགོས་རེད། སོ་སོའི་གཞས་ལ་དབྱིངས་ལ་ཞུགས་དགོས་རེད། གཞས་གཞན་པ་ག་ཅིག་ཉན་དགོས་རེད། འདུག་ཟེར་བ། ང་ལྟ་བུ་ཆ་མཚོན་པ་ན་ཏན་ཅིག་ཕྱི་རྒྱལ་གྱི་རོལ་དབྱངས་དེ་གའི་ཐོག་ལ་ཡང་ཅིག་སོ་སོའི་གི་མཉམ་དུ་ཕྱག་ལས་གནང་ཡ་དང་དེ་འདྲ་མང་པོ་ཞིག་གནང་ཡོད་རེད་བ་ལ། དེ་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་རོལ་དབྱངས་དེ་གའི་དེ་བོད་པའི་རོལ་དབྱངས་ནང་ཚུར་བླུག་ཡ་དང་དེ་འདྲའི་ལ་ཡང་ཅིག་གཟིགས་ཚུལ་ཁེ་ཕན་འདྲ་བོ་དེ། ཁེ་ཕན་ཡོད་དེ་ཡིན་ལགས། ད་ཡིན་ནའི་དེ་ག་སོ་རེད། ད་ལྟ་ང་ཚོ་གོ་སྐབས་ཞེ་དྲག་ཡོད་མ་རེད་བ། ད་དེ་ཚོ་སློབ་སྦྱོང་བྱས། སོ་སོའི་དེ་ཡག་པོ་ཞིག་སློབ་སྦྱོང་བྱས། ཕྱི་རྒྱལ་དེ་སློབ་སྦྱོང་བྱས། ཕལ་ཆེར་གཅིག་ཕན་གཉིས་གྲོགས་རེད་བསམ། དེ་འདྲས་ཀྱི་ཡང་ཁ་ཕྱོགས་བསྒྱུར་བྱས་ཡང་སོ་སོའི་དེ་ལ་ཡང་ཅིག་དོ་སྣང་གསར་པ་དང་ཉམས་ཞིབ་གསར་པ་བྱས་དེ་འདྲས་ལ་ཞེ་པོ་ཅིག་ཕན་གྱི་རེད་བསམ། ངས་ཇོ་ལགས་ལྟ་བུ་ཆ་མཚོན་ན་ད་ལྟ་པ་སངས་ལགས་ཀྱི་གཞས་ནང་ལོགས་ནས་ཡང་ཅིག་དགའ་ཤོས་འདྲ་བོ་ཅིག་ཡོང་། ག་འདྲས་བྱས་ནས་ད་དེང་དུས་བཏང་ན་འགྲིག་འདུག་སྲོལ་རྒྱུན་བཏང་ནས་སྲོལ་རྒྱུན་ཡག་པོ་ཞེ་དྲག་བཏང་ཡ་ཡོད་རེད། ཡིན་ནའི་ད་ཟམ་པ་ཞིག་རྒྱག་ཡ་ཅིག་ཡོད་རེད་བ། ད་འདི་ཁོང་ཚོས་ད་ལྟ་བྱས་པ་ནང་བཞིན་རེད། ཚེ་སྐྱིད་སྨན་ལགས་ད་ནང་བཞིན་རེད། ཁོ་རང་ཡང་དེ་འདྲས་ཟམ་པ་རྒྱག་ཡ་འདི་ད་ལོ་ཆུང་བ་མང་པོ་ཅིག་གིས་ལམ་སང་ང་ཚོས་དེ་སྟོད་གཞས་གམ་པ་ལྷ་མོ་འདྲ་ལབ་རེད་བ། གོ་ཚོད་མ་རེད་བ། ད་ཁོང་ཚོའི་ཟོར་གཞས་དེ་འདྲས་ཟོར་བཏང་བྱས། རྦད་དེ་ལོ་ཆུང་ཆུང་དེ་ཚོ་དབྱིངས་འཕར་ཡ་ཅིག་ཡོད་རེད་བ། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། གསུང་སྟངས་ལྷན་པོ་དེ་གཞས་རྙིང་པ་རེད། བཏང་སྟངས་མོ་རང་རང་གི་སི་ཊལ་རུ་ཅིག་བཏང་བྱས་དེ་དགའ་པོ་ཡོད། གཞན་པ་ད་རྣམ་ཐར་དེ་ཚོ་ཡག་པོ་བཏང་གནང་གི་རེད། ཅིག་ད་ང་ཚོ་དེ་ནམ་ཞེ་དྲག་མི་མེད་པའི་དཀྱིལ་ནས་ཡང་ཅིག་རྒན་པ་རུ་ཆགས་བསྡད་ཡོད་རེད་བ། ཞོར་ལ། རྒན་ལགས་ཀྱིས་ད་ད་ལྟ་ཡང་ཅིག་མི་ཚེ་ཡོང་ལ་མི་ཚེ། ཨོ། དེའི་སྐོར་ལ་ཡང་དེ་འདྲའི་ཅིག་ངོ་སྤྲོད་གནང་ན། ད་མི་ཚེ་ཟེར་དེ་ད་རྩ་བའི་ངེད་ཀྱི་འདི་2004 5 6 ད་འདི་སྐབས་ཀྱི་གནས་ཚུལ་རེད་ཡ། ད་ང་ཁ་ཐུག་ཞུས་ནས་འགྲིག་གི་འདུག་ང་འདི་ཁྱད་པར་ཆེ་མེད། བར་སྐབས་ཅིག་ང་རང་ཅིག་གི་དཀའ་ངལ་ཞིག་འོག་ཚུད་པ་རེད། ང་རང་ཚོ་ཡོད་རེད་བ། གདངས་འདི་རྩ་བའི་ཡོད་བསྡད་པ་ཅིག་ལ་ཡ། གཞས་ཚིག་འདི་དེ་དུས་གྲ་སྒྲིག་གང་ཡང་ཡོད་མ་རེད། ཨ་ནི་མཚམས་མཚམས་ང་ཚོའི་གདངས་བཟོ་མཁན་གྱི་དེ་འདི་རེད། གདངས་བཟོ་དུས་ཙམ་པར་གདངས་ཧོབ་གདངས་མཉམ་ཅིག་རག་ཡོང་གི་རེད། དེ་དུས་སོ་སོའི་ཉག་འདི་ལ་ཡ་ད་ཅིག་ཡག་པོ་ཆགས་ཀྱི་རེད་མ་ཤེས་བསམ་བསམ་གི་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ཚིག་འདི་ད་འདི་འདྲས་ཅིག་ག་ལ་ནན་པོ་འགྲོ་བྱུང་རེད། མཚམས་མཚམས་སོ་སོ་འགྲོ་གི་འགྲོ་གི་ལ་ཡ་ད་ཅིག་དེ་ཅིག་ལབ་རོགས་ད། ཨོ་ད་འདི་ལ་ཡ་ཚིག་ག་རེ་བཅུག་གི་ཟེར་ད་ཚིག་བདམས་དགོས་རེད་བ། ཨ་ནི་དྲུག་ཚིག་ཡིན་ནའི་རེད། བདུན་ཚིག་ཡིན་ནའི་རེད། ད་ག་རེ་འགྲོ་གི་འདུག་དེ་བར་ལ་རྒྱག་དགོས་འདུག་ལུ་རྒྱག་དགོས་འདུག་ག་རེ་རྒྱག་ཚང་མ་ད་དུས་ཚོད་འདི་འདྲས་ཅིག་ལབ་རེད། ལས་དེ་ནི། ཇི་བཞིན་ན། བསམ་དོན་གྱི་གྲུབ་ལ་དང་ལས་དེ་གང་ས་གང་འགྲོ། ང་ལ་ཤོད་ཡ་མི་འདུག། དེ་ཚེ་ན་ཨ་ནི་རྒན་ལགས་ད་ལྟ་རྒན་ལགས་ནས་གསུང་བཤད་གནང་བ་དེ་ཅིག་མང་ཚོགས་ཀྱི་ཁྲོད་ལ་ཡ་ཅིག་གཞས་དེ་བཏང་ཡོང་དུས་སྐབས་སུ་ཅིག་སེམས་ལ་ཟུག་པོ་ཞུ་ཅིག་དང་ཨ་ནི་ཅིག་ཚོར་བ་རྣོ་པོ་ཞུ་ཞིག་འདུག་ལབ་ནས་མང་པོ་ཅིག་གསུངས་འདུག་ད་དེ་ཆགས་ཡ་གི་རྐྱེན་འདྲ་པོ་ཅིག་ག་རེ་ཆགས་ཡིན། ད་དྲང་པོ་ཤོད་འོ་དེ་གཞས་དེ་ངས་མར་བཏོན་དུས་དེ་2007་ལ་ཡ་མར་བཏོན་ཡོད་རེད། འདི་དུས་གས་དམིགས་བསལ་གས་ཟུག་མི་འདུག་ཟུག་གང་ཅི་ལས་ནས་དྲང་པོ་ཤོད་འོ། ཕྱིས་སུ་ད་ལོའི་ང་ཚོ་ནིའུ་ཡོག་ལ་ཡ་ང་ཚོ་ཟློས་གར་ཟུར་པའི་གི་ཡང་ད་འཁྲབ་སྟོན་ཞིག་འཁྲབ་རེད། ཨ་ནི་དེ་དུས་ཙམ་པ་ལ་ད་ངེད་ཀྱི་འགྲེལ་བཤད་དེ་བརྒྱབ། ཨ་ནི་འདི་དུས་དངོས་གནས་ཕོ་གསར་མོ་གསར་རེད་རེད་བ། ཨན་ཊི་ཨང་ཀལ་རེད། ཨ་ནི་དེ་གའི་དཀོན་མཆོག་ཚུར་ལག་པ་ཡོང་གི་རྒན་ལགས་ཨ་མོ་གཞས་འདི་བཏང་བཏང་ངུ་ངུ་ངུ་ཡིན་ཟེར་འགྲོ་འདི་ཡོད་རེད་བ། ད་ཅིག་ངའི་ངོས་ནས་གལ་སྲིད་ཕན་པ་ཡིན་ན་ཐུགས་རྗེ་གནང་ཞེས་ལབ་ཡ་ཡིན་རེད་བ། ང་ཚོའི་གཞས་བཏང་མཁན་ང་ཚོའི་ལས་འགན་ཁོ་རང་ངའི་བསམ་པ་དེ་འདྲ་རེད་བསམ་གི་འདུག་མ་རེད། གཞན་ལ་ད་ལྟ་སྤྱི་བཏང་ད་སྤྱི་ཚོགས་ནང་ལ་ཡ་སྒྱུ་རྩལ་གྱི་མི་སྣ་ལབ་དུས་སྐབས་སུ་ཨ་ནི་ཅིག་མཐོང་ཅིག་ཡོང་གི་མི་འདུག་ཨ་ནི་དེའི་གི་ཐད་ལ་ཨ་ནི་ཅིག་སྤྱི་ཚོགས་ངོས་ནས་གདེང་འཇོག་གནང་སྟངས་དེ་གི་ཐད་ལ་འགྱུར་བ་གཏང་དགོས་འདུག་ལབ་ནས་བཀའ་མོལ་མང་པོ་ཞིག་གནང་འདུག་ག་དེ་གའི་གི་ཐད་ལ་ཡང་ཇོ་ལགས་ཀྱི་ངོས་ནས་གཟིགས་ཚུལ་ག་འདྲ་བྱུང་ཡོད་ན་ཅིག་མ་འོངས་པ་ལ་དེ་གའི་ཐོག་ལ་ཡར་རྒྱས་གོང་འཕེལ་གནང་ཡ་ལ་ཡང་གཟིགས་ཕྱོགས་ག་རེ། ང་ཚོ་ཡོད་པའི་སྐབས་ལ་དེ་ཙམ་མཐོང་ཡོད་མ་རེད། ཕྱིས་སུ་ཡར་རྒྱས་ཞེ་དྲག་ཕྱིན་ཤག་ད་ཕྱི་ལོགས་མཐོང་བའི་རྐྱེན་རེད་བ། དེ་འདྲ་བྱུང་ཙམ་པ་རིག་གཞུང་མཐའ་དག་ལ་ཡ་ཅིག་ད་དོ་སྣང་གནང་དགོས་ཡ་ད་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཇོ་ལགས་ཀྱི་ཅིག་ལས་འཆར་ཅིག་ཡོད་ལ། ནང་མ་འདུ་ཤེས་དང་འབྲེལ་བའི་ཐོག་ནས་དེའི་གི་ད་ད་ལྟའི་ཆ་ལ་གང་གནས་བབ་ག་བ་ལ་གནས་ཡོད་ན། གནས་བབ་ད་དེ་ང་good news ཞུ་ཡ་ཡོད། ངས་ཀྱི་ད་ནང་མ་འདུ་ཤེས་གྲངས་30་བཅུག་ཡ་དོན་དག་ལ་ཡ་ཌོ་ལར་25000་ཅིག 25000་ད་ལྟ་སླེབས་ན་མང་པོ་རེད་བ། དང་པོ་དེ་ལ་ཡ་10000་ཅིག་བྱས་ཅིག་ངས་གཞས་15་བཅུག་ད་འདི་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཟེར་དེ་རེད། ད་ཅིག་ག་སུ་རེད་ཁོ་མི་མང་བོད་པ་གཅིག་པོ་མ་རེད་ཕྱི་རྒྱལ་དང་དེ་ནས་ད་ནི་15་བཅུག་ཡ་དོན་དག་བྱས་ཡ་ཆ་མ་ཅིག་25000་བཟོས་རེད་བ། ད་རེས་ང་སྤོབས་པ་རབ་ཏོག་ཙམ་ཡོད། དེ་བྱེད་ཐུབ་པ་དེ་ག་སང་འདི་མི་ལ་འབྲེལ་བ་བྱེད་སྟངས་རེད། དཔེ་ཤེས་དཔལ་འབྱོར་སྤྲད་མཁན་ཅིག་ཏན་ཏན་སྤྲད་ཀྱི་འདུག་བ། མ་སྤྲད་མཁན་ཅིག་ལ་ཨུ་ཚུགས་བརྒྱབ་ནས་གས་སྤྲད་ཡ་མ་རེད་བ། ཡིན་ནའི་དོན་དག་རྡོག་རྡོག་དེ་ངས་ཀྱི་ནང་མ་འདུ་ཤེས་15་19་རེ་ཡ་སྐྱོ། འདི་ཡིན་ཞོ་མ་མ་འོངས་པ་ལ་ཕན་གྱི་ཡོད་ནའི་རེད། མི་ལ་ཉན་ཡ་རེད་དགོས་ན་ད་འདི་འདྲས་རེད་བ། ལགས་སེ། པ་སངས་ལགས་ཡིན། པ་སངས་ལགས་ད་ད་ལྟ་གོང་ལ་ད་ལྟ་ཇོ་ལགས་རྣམ་པ་གཉིས་ཆ་གིས་གསུང་ཡ་ནང་བཞིན་བྱས་ནས་ཅིག་ད་ཅིག་གཞས་པ་དེང་སང་གཞས་པ་གསར་པ་རེད། དེ་གས་ཨ་ནི་ཅིག་སོ་སོའི་གཞས་ཅིག་བཏང་བའི་སྐབས་སུ་དཀའ་ལས་སྐྱོན་དགོས་འདུག་ལབ་ནས་ཅིག་གསུངས་ཚར་ལ། ད་ནང་བཞིན་ཇོ་ལགས་ཀྱིས་གསུང་ཡ་ནང་བཞིན་ཅིག་གཞས་དང་པོ་ཉན་དགོས་འདུག་བོད་རང་གི་སྲོལ་རྒྱུན་གཞས་དེ་གས་དེ་ཉན་དགོས་འདུག་མང་པོ་ཉན་དགོས་འདུག་པ་སངས་ལགས་གཞས་བཟོས་སྐབས་སུ་ཡང་ཅིག་དེ་འདྲས་གཞས་སྲོལ་རྒྱུན་གཞས་ཉན་གནང་ཡ་རེད། དེ་འདྲས་ཅིག་ཡོང་གི་ན། ལགས་འོང་། ང་རང་ཡང་ད་ག་རང་བྱེད་ཀྱི་ཡོད། ཁོ་རང་གཉིས་ཀྱིས་གསུངས་པ་དེ་བདེན་པ་བདེན་རྐྱང་རེད། གཞས་མ་བྱུང་སྔོན་ལ་ཡ་སྦྱོང་བརྡར་བྱས་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཡིན་ནའི་གས་ད་ལྟ་གཞས་མ་བྱུང་གོང་ལ་ཡ་གཞས་དེ་ཆ་ཚང་སྦྱོང་བརྡར་བྱེད། གཞི་ནས་འདུག་སེ་བྱས་ནས་བཅུག་ག་འགྲོ་གི་ཡོད་ལ། ད་ག་ནང་བཞིན་གས་རྣམ་པ་ལྷན་རྒྱས་སུ་གིས་གཞས་བཟོ་བ་ཡིན་ནའི་གས་དེ་འདྲ་བྱེད་ཐུབ་ན་ཧ་ལས་པའི་ཡག་པོ་འདུག་ཨ་ནི་ལས་སླ་པོ་འདུག་ཕ་གི་འགྲོ་དུས་ཙམ་པ་ལ། གཞས་བཅུག་དུས་ཙམ་པ་ལ། ལགས་སེ། ཨ་ནི་ཡང་པ་སངས་ལགས་ད་ཡང་ང་དེ་ཞིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་པ་སངས་ལགས་ཀྱི་བརྩེ་བ་ལ་གཞས་བྱས་པ་ལ། ལགས་འོང་། དེ་ཡང་ནི་ཡང་ཐུང་ཐུང་ཞིག་ངོ་སྤྲོད་ཞིག་གནང་། བརྩེ་བ་ལབ་ཡ་དེ་དགའ་འབོད་ཀྱི་གཞས་ཐོག་ལ་རེད། གདངས་དེ་ང་རང་གི་བཟའ་ཟླ་འདུག་སེ་བྱས་ནས་བཟོས་རེད། ཚིག་དེ་ང་རང་འདུག་སེ་བྱས་ནས་དེབ་འདྲ་བོ་དེ་ནང་ལ་ཏིས་ཏིས་གླེང་བྱས། ཨ་ནི་དགའ་པོ་ག་ཅིག་ཨི་མེ་ཇིན་འདྲ་བོ་བྱས་བྱས་འདུག་སེ་བྱས་ནས་བཟོས་པ་ཡིན་བྱས་ནས་ཞུ་ཡ་ཡིན། ལགས་སེ། ཇོ་ལགས་ཀྱིས་ད་ལྟ་ང་སྒྲ་སྙན་བཏང་མཁན་ཞིག་ཆགས་ན་ལས་གཞས་ཞུ་བ་ལ། ཨ་ལེ་ཨ་ལེ། ལགས། དེ་ཡང་སོ་སོ་གི་སྐུ་ཚེ་ལོ་རྒྱུས་དང་དངོས་སུ་འབྲེལ་བའི་ཐོག་ནས་ཅིག་ཕྱོགས་བསྡོམས་གནང་རྒྱུ་ན་ག་འདྲས་ན། འདི་རེད། འདི་རོག་སི་ཊར་ལབ་དེ་རོ། འདི་རེད། འདི་དམིགས་བསལ་འདི་འདྲས་ངེད་ཀྱི་སོ་སོའི་གི་མི་ཚེ་ནང་ལོགས་ཡི་བྱུང་བཞག་པ་དེ་འདི་གས་མ་རེད་ད། འདི་སོ་སོའི་གི་བསམ་ཚུལ་རོ། མཚམས་མཚམས་གཞས་འདྲ་ཅིག་སྣང་བ་སྐྱིད་པོ་འདྲ་ཅིག་ཅིག་ག་ལེ་རེད། མི་མང་གི་ལྟ་ན་ཚོར་བ་ག་འདྲས་འདྲ་ཞིག་སླེབས་ཀྱི་རེད་ལབ་འདྲ་ཅིག་ཡོད་རོ། ཡིན་ནའི། ཕ་མ་ཚང་མའི་དམིགས་ཡུལ་གཅིག་རེད་བ། སོ་སོའི་གི་སྤུ་གུ་ཅིག་ཡོད་པ་ཡིན་ན་སྤུ་གུ་དེ་ཡག་པོ་ཅིག་ཆགས་ན་ད་སུ་ཡིན་ན་དྲན་གྱི་རེད་བ། དེ་ཡིན་དུས་ཙང་ད་ང་ཚོའི་སྐབས་ཀྱི་སྐད་ཆ་རེད་ད། དམིགས་ཡུལ་ག་རེ། ངའི་སྤུ་གུ་འདི་ཅིག་ཌོག་ཊར་འདྲ་བོ་ཅིག་ཆགས་ན་ཨེམ་ཆི་འདྲ་བོ་ཆགས་པ་ཡིན་ན་ཟེར་བ། གནམ་གྲུ་བཏང་མཁན་འདྲ་བོ་ཆགས་པ་ཡིན་ན་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ད་ངེད་ཀྱི་འདི་གཞས་ནང་ལ་འཁྱེར་ནས་ད་ཕ་མའི་གི་དམིགས་ཡུལ་ད། ད་ང་ལ་ཡ་ཅིག་ཞེ་པོ་ཅིག་བསམ་བྱས་གནམ་གྲུ་བཏང་མཁན་འདྲ་བོ་ཆགས་ན་ཨེམ་ཆི་འདྲ་བོ་ཆགས་ན་བསམ་ཡོད་དེ་ནི་ངས་འདི་བྱུང་མ་སོང་། ཡིན་ནའི་ངས་སྒྲ་སྙན་ཅིག་འཁྱེར་བྱས་ནས་གཞས་བཏང་མཁན་ཡག་པོ་ཅིག་ང་ཆགས་ཀྱི་ཡིན་ད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་འདི་འདྲའི་འདྲ་བོ་ད་འདི་ཚང་མས་ཀྱི་ད་ཅིག་སོ་སོའི་དམིགས་ཡུལ་གཞིར་བཟུང་འགྲོ་ཡ་ཅིག་ཡོད་རེད་བ། འདི་འདྲའི་འདྲ་བོ་ཅིག་སྒང་ལ་གཞས་བཟོ་རྒྱུ་རེད་ངས། ཨ་ནི་ཇོ་ལགས་ད་མ་འོངས་པ་ལ་ཡང་གཞས་གསར་པ་འདི་འདྲའི་འདུག་ཅིག་འདོན་སྤེལ་གནང་ས་ཡོད་ན། ད་སོ་སོ་ལོ་ཚོད་ལ་དཔག་པའི་ད་ལོ་ལོ་ག་ལེ་ག་ལེ་ག་ལེ་ཡར་རྒས་འགྲོ་གི་འདི་ཡ་རོལ་དབྱངས་སྒང་ལ་འགྲོ་བ་ཡིན་ན་ཡང་ཅིག་སོ་སོའི་གི་ཅིག་ཡོང་གི་འདུག་ལོ་ཚོད་ལ་དཔག་པའི་གི་ད་དཔེར་ན་སྔོན་མ་ནང་བཞིན་གྱི་དེང་དུས་ཞེ་པོ་དེ་འདྲའི་ང་ད་འདི་སྒང་ལ་སོ་སོའི་གི་ཅིག་ག་ལབ་རེད། དབྱིངས་ད་ཡོད་རེད་དེ་ཡིན་པ་ཡིན་ན་ཡང་ཉན་མཁན་ཚོས་གི་རེད་བ། མི་མང་ཉན་མཁན་ཚོས་གི་གཞིར་བཟུང་། ད་ངས་ད་ལྟའི་གི་ཆ་ལ་ག་འདྲའི་འདྲ་བོ་བྱེད་ཀྱི་ཟེར་ན། ཆོས་ཕྱོགས་ཀྱི་ཐོག་ནས་བྱེད་ཡ་ཅིག་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་དཔེར་ན། བླ་མའི་གི་བསྟོད་པ་རིགས་རེད། དེ་འདྲའི་སྒང་ལ་ངེད་ཀྱིས་ད་ཤུགས་མང་བ་རྒྱག་གི་ཡོད། ད་ལྟ་འདི་ང་རང་ལ་ལེན་པོ་འདྲ་བོ་ཞིག་མཐོང་། དེ་མི་ཉན་མཁན་ཡིན་པ་ནི་ཡང་ཅིག་སོ་སོ་གི་ཅིག་ག་ལེར་ཨམ་ཅོག་ཅིག་ག་རེ་ནང་ལོགས་ལ་འགྲོ་ཡ་དང་། དེ་འདྲའི་གི་ཆ་ནས་ལེན་པོ་དང་ཆ་ནས་རེད་བ། ཆོས་དབྱངས་ཀྱི་ཐོག་ལ་ད་ད་ལྟ་དེ་འདྲའི་འདྲ་བོ་ཞིག་ལས་ཀ་བྱེད་དེ། པ་སངས་ལགས་ད་ཅིག་མི་ལ་རེད། རྣམ་པ་ཚང་མ་ཅིག་མཚན་ཚོགས་ལ་རོགས་ལ་སྡིངས་ཆ་དེ་འདྲའི་སྒང་མང་པོ་གོ་སྐབས་བཞེས་གནང་གི་ཡོད་རེད། འདུག་སེ་བཏང་གནང་གི་ཡོད་རེད་བ་ལ། དེའི་གི་སོ་སོ་རང་ཉིད་ལ་ཡང་མཚོན་དོན་ག་འདྲ་རེ་ཞིག་མཚོན་གྱི་ཡོད་ན། ང་ཚོ་གཞས་བཏང་དུས་ཙམ་པ་ལ་མི་མང་དེ་གས་ཀྱིས་ཧ་ལས་པའི་རྒྱབ་སྐྱོར་དང་ཨ་ནི་དགའ་མོས་གནང་དུས་ཙམ་པ་ལ་ཨ་ནི་ད་དུང་གཞས་མང་ང་བཏང་དགོས་བསམ་གྱི་སོ་སོ་ཚོར་བ་ཅིག་སླེབས་ཀྱི་འདུག་ཅེས་ཞུ་ཡ་ཡིན། ཨ་ནི་པ་སངས་ལགས་ལྟ་བུ་ཆ་མཚོན་ན་ད་མང་ཚོགས་ཀྱི་ཁྲོད་ལ་ཡང་པ་སངས་ལགས་ཀྱི་གསུང་སྐད་ལ་ཅིག་དགའ་མོས་གནང་མཁན་རེད། སྙན་པོ་འདུག་ལབ་མཁན་མང་པོ་ཞིག་ཆགས་འདུག་ལ། དེ་ནས་འདུག་སོ་སོ་གི་གསུང་སྐད་ལ་ཅིག་བདག་གཉེར་གནང་སྟངས་རེད། དེ་འདྲའི་ཐད་ལ་ཡང་ཅིག་མི་སེར་དེ་འདྲའི་གནང་གི་ན། སྔོན་མ་ཟློས་གར་བསྡད་དུས་ཙམ་པ་ལ་དངོས་གནས་ཏན་ཏན་འདུག་སེ་བྱས་ནས་སྐད་ལ་བདག་པོ་རྒྱག་ཡ་ལ་དེ་ཚོ། ང་ཚོ་སྔོན་མ་ལྷ་མོ་རྒྱལ་ལགས་ཤར་འགྲོ་མཁན་ཁོ་རང་གིས་སྐད་ལ་དོ་སྣང་བྱེད་དགོས་རེད་ལབ་བྱས་མ་གི་གྲོ་མོའི་རུམ་ལ་ཁྲིད་བྱས་ཨ་ནི་སྐད་རྒྱག་བཅུག་ཡ་ལ་སོགས་པ་དང་ཨ་ནི་ཡང་ང་ཚོ་རྒན་པ་དགེ་རྒན་དང་ཨ་ནི་ཇོ་ལགས་ཚེ་རིང་དང་ཁོང་ཚོ་གིས་སི་པན་ཟ་མ་དགོས་ལབ་ནས་བཀག་ཡ་འདྲ་བོ་དེ་འདྲས་དང་དེ་འདྲས་སྔོན་མ་སྔོན་མ་དེ་བ་བྱེད་མྱོང་། ད་ཕྱིས་སུ་ད་སོ་སོ་ལྡི་ལི་དུས་ཙམ་པ་ལ་དམིགས་བསལ་དེ་འདྲ་གལ་ཆེ་མ་མྱོང་། ཡིན་ནའི་གལ་གྲོས་ཆོད་སོ་སོ་བྱེད་ཀྱི་ཡོད་ལ། མཐའ་མཇུག་དེ་ལ་སོ་སོའི་ངོས་ནས་ཅིག་གཞས་པ་གཞས་མ་གསར་བ་རེད། ཨ་ནི་ཅིག་སྒྱུ་རྩལ་ལ་དོན་སྙིང་ཡོད་མཁན་རེད། ཁོང་རྣམ་པ་ཚོ་ལ་ཡང་ཅིག་ཁ་བརྡ་བསླབ་བྱ་རེད། དེ་འདྲའི་འདྲ་ཅིག་གཞས་ཀྱི་བརྒྱུད་ནས་ང་ཚོའི་བོད་སྐད་ཤེས་ཡག་བོད་ཡིག་ཤེས་ཡག་རོ། གཞས་ཀྱི་བརྒྱུད་བྱས། དཔེར་ན་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ནས་སྤུ་གུ་ཆུང་ཆུང་ད་ཕྱི་རྒྱལ་སློབ་གྲྭ་འགྲོ་དགོས་རེད། དེ་ནས་གཞས་ཀྱི་བརྒྱུད་བྱས་ནས་གཞས་འདི་སྦྱངས་པ་ལ་བོད་ཡིག་ཅིག་སྦྱངས་དགོས་རོ། བོད་ཡིག་འདི་སྦྱངས་པ་ནི་བོད་སྐད་ཅིག་ཤེས་ཀྱི་རེད། འདི་འདྲ་ཡིན་དུས་ཙམ་པ་དེ་ལྟར་བོད་པའི་དམིགས་བསལ་གྱི་ང་ཚོ་བོད་པའི་གི་ད་སྲོལ་རྒྱུན་ཡིན་པ་ནི་རེད། དེང་དུས་ཡིན་པ་ནི་རེད། ག་རེ་ཡིན་པ་ནི་རིག་གཞུང་དང་འབྲེལ་བའི་གི་རོལ་དབྱངས་ག་རེ་ཡིན་པ་ནི་རོ། དེ་ལ་ཡ་ཅིག་ག་རེ་ཟེར་ད་རྒྱབ་སྐྱོར་གང་མང་མང་གང་ཐུབ་ཐུབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རིག་གཞུང་དང་སྐད་ཡིག་དང་དེ་འདྲའི་ཐོག་ལ་དོ་སྣང་མང་ཙམ་གནང་རོགས་གནང་། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ལས་ད་དུང་མུ་མཐུད་ནས་གཞས་པ་གཞས་མ་ཚང་མ་ལོ་ལ་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་གནང་ན་ང་ཚོ་ཡིན་ནའི་གལ་སེམས་ཤུགས་འཕར་བྱས་ད་དུང་མུ་མཐུད་ནས་འདུག་སེ་བྱས་ནས་བཟོ་ཡ་གི་དབྱིངས་དང་དེ་འདྲའི་ཡོང་གི་རེད་ལབ་ཞུ་ཡ་ཡིན། ཨོ་ད་ངས་ཀྱི་མཐའ་མ་དེ་ལ་ཡ་འདི་ཞུ་ཡ་རེད་ཤག་རྩ་བའི་ད་ནང་བཙན་བྱོལ་ནང་ལ་བོད་པ་ད་ཉུང་ཤས་རུ་ཆགས་བསྡད་ཡོད་རེད། མང་ཆེ་བོད་ལ་བཞུགས་བསྡད་ཡོད་རེད། ང་ཚོས་འདི་ནས་ཅིག་བོད་མི་ཚོས་རྒྱབ་སྐྱོར་གནང་བྱས་ཡང་དེ་གཞས་པ་གཅིག་གཉིས་ཀྱིས་ང་ཚོའི་གི་ཅིག་བརྡ་ལན་རུ་དེ་བོད་ལ་ཕར་ཕྱིན་ཅིག་ད་ལྟ་ང་ཚོ་ཅིག་བོད་ནས་ཚུར་ཡང་ཅིག་ང་ཚོའི་གཞས་དེ་འདྲ་ཚུར་བཏང་བྱས་ནས་དེ་འདྲས་ཀྱི་ད་ང་ཚོ་ཅིག་ག་ཚོད་རེད། དེ་འདྲས་ཀྱི་འབྲེལ་བ་གསར་པ་ཅིག་ད་གཞས་བརྒྱུད་ལམ་ནས་རིག་གཞུང་བརྒྱུད་ལམ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ལ་ཡ་ག་ཚོད་རེད། དེ་ཡར་རྒྱས་འགྲོ་ཡ་དོན་དག་ལ་ཡ་ང་ཚོའི་གི་ད་དཀའ་ལས་རྒྱག་དགོས་རེད། རྣམ་པ་ཚོས་གི་དེ་དེ་བཞིན་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། མཐའ་མའི་མཐའ་མ་དེ་ང་ཆགས་ཀྱི་ཡོད་ས་རེད། ང་ཚོའི་གི་ལས་འགན་འདི་ཁོ་རང་ལ་ཡ་སྤྱི་ཚོགས་ནང་གི་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་དེ་གཞས་ཀྱི་ཐོག་ནས་ང་ཚོས་ཀྱི་གཙང་མ་བཟོ་ཡས་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། ང་ཚོ་འཁྲབ་སྟོན་པ་ཚང་མས་ཀྱི། ཨ་ནི་ད་མཚམས་མཚམས་གཞས་བཏང་མཁན་ང་ཚོ་མང་པོ་ལ་དཀའ་ངལ་འཕྲད་མྱོང་། དེ་འདྲའི་སྐབས་ལ་ཡ་ད་གཞས་བཏང་མཁན་ལ་ཡ་སྐུ་ཅིག་ཁག་པོ་མ་བཟོ་རོགས་བྱེད་རེད་པ། ཨ་ནི་ཅིག་གི་གཞས་བཏང་མཁན་ལ་ཡ་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་མུ་མཐུད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐེངས་འདིའི་ང་ཚོའི་རེས་གཟའ་ཉི་མའི་ཉིན་གྱི་ལས་རིམ་དེ་མཇུག་སྒྲིལ་མ་ཟིན་གོང་ལ་ཡ། འདི་ལོའི་ལོ་གསར་དང་བསྟུན་བྱས་ནས་གཞས་པ་ཚེ་རིང་མགོན་ལགས་དང་གཙོས་པའི་ཨ་ནི་གཞས་པ་ཁག་ཅིག་ནས་འདོན་སྤེལ་གནང་བའི་བཀྲ་ཤིས་ལོ་གསར་ཞེས་པ་དེ་གཤམ་ལ་དགྱེས་གཟིགས་ཡོང་བ་ཞུ། གསར་ཡིན། བཀྲ་ཤིས་དུས་བཟང་སྐྱིད་པའི་ཉིན་མོ་འདི། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་རེད། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་རེད། ཕྱོགས་སུ་ཕྱིན་པར་བྱམས་པའི་རྟེན་འབྲེལ་མཛད། ལོགས་སུ་ཆོས་ཀྱི་ནང་མི་ལྷན་འཛོམས་ཤོག་མི་འགྱུར་ཆུ་ལས་རིང་བའི་རྟེན་འབྲེལ་ཞུ། ལོགས་སུ་ཆོས་ཀྱི་ནང་མི་ལྷན་འཛོམས་ཤོག་མི་འགྱུར་ཆུ་ལས་རིང་བའི་རྟེན་འབྲེལ་ཞུ། ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་འདི། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་འདི། དགའ་དགའ་སྐྱིད་སྐྱིད་སྣང་བ་འདི་རུ་འཕེལ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་ཞུ། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་ཞུ། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག།